དེ་ཝེན་ཀུ་ཝར་གཙོས་པའི་གི་འདྲེ་ཆོས་ཚོགས་ཁག་རིན་པོ་ཆེ་གཙོས་མང་པོ་ཞིག་ཕེབས་ཤག་དེ་འདི་ཆོས་ཚོགས་ཁག་རེད། སྤྱི་དོན་ཚོགས་པ་རེད། འགན་ཡོད་མཁན་རེད། ཨ་ནི་ཅིག་འཇོན་མཁན་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་ཧ་རུ་བ་རུ་གནང་རོགས་བྱས་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་གནང་བ་ཡིན་པ་ཡིན་ན་ང་ཚོ་མི་1000་འདི་ཨ་ནི་བསུ་འཐེན་བྱས། ཨ་ནི་ཡག་པོ་བྱས་བྱས་ཁོང་ཚོ་འགྲོ་སྟངས་དེ་དག་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡང་མ་འོངས་པ་ལ་ང་ཚོ་ཡང་མི་མང་ཙམ་ཡོང་ངེས་ཀྱི་རེ་བ་འདྲ་བོ་ཅིག་ཡོད། འདི་ཡིན་དུས་སྐབས་ལ། རྣམ་པ་ཚང་མས་འགན་ཡག་པོ་བཞེས་རོགས་གནང་ཞེས་ཅིག་ཞུ་ཡ་ཡིན། གཙོ་བོ་སྤྱི་དོན་ཚོགས་པ་དང་ཨ་ནི་ཡང་ཆོས་ཚོགས་ཁག་བརྒྱུད་བྱས་རྣམ་པ་ཚོ་རེ་འདུན་ཞུ་མདོག་ཁ་པོ་རེད། འདི་དུས་སྐབས་ལ་ཨ་ནི་ཡང་ང་ཡིན་ང་ཡིན་དང་བླངས་ཤིག་ང་མི་གཅིག་ཉར་གི་གཉིས་ཉར་གི་གསུམ་ཉར་གི་ཞེས་དང་བླངས་གནང་གལ་ཆེ་ཤག་དེར་ཕྱག་བརྡབ་སྟངས་བལྟས་ན་ཡག་པོ་ཡོང་ས་རེད་བསམ་སོང་། དེ་ནས་མཇུག་མ་ལོ་རེད་བ་ལ། སྤྱི་ཟླ་4་པའི་ཚེས་27་རེད་བ། ད་རེས་རེད་བ། 28་རེད་བ། གཟའ་སྤེན་པ། ལགས་སོ། ད་དང་སོ་ཚོད་ཚོད་ལ་གཟའ་དང་ཚང་མ་བརྗེད་འགྲོ་གི་འདུག་གཅིག་གཅིག་ནས་འགྲིག་འདུག་ཚོད་ཚོད་8་པ་ཡོལ་ནས་སྐར་མ་25་ལ། འདི་ལ་མི་400 500་ཅིག་ཁས་ལེན་བྱས་སོང་ཞེས་བྱས་ང་རྒྱ་གར་ཞུ་གི་ཡིན་ད། ཨ་ནི་མི་གཉིས་ཀྱི་ནང་ལ་ཡང་སྟོང་ཕྲག་ཅིག་ད་ར་འགྲིག་སོང་བ། སོང་ཙང་ཕལ་ཆེར་བཀའ་ཤག་དཀའ་ངལ་སེལ་ཐུབ་པ་བྱུང་སོང་བསམ་བསམ། ཨ་ནི་ང་གདེང་ཚོད་ལྷོད་ལྷོད་བྱས་ཤིག་ཕར་འགྲོ་གི་ཡིན་ལ་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་། གནང་རོགས་གནང་ཞེས་ཞུ་ཡ་ཡིན། འགྲིག་འདུག་ཨ་ལ། འགྲིག་འདུག་ཟེར་གྱི་ཤག་འདུག་ད་ལ། འགྲིག་འདུག་ཨ་ལ། ད་དེ་ནས་ད་ཡ་ག་ཚོད་སྐར་མ་10་ཙམ་འདུག་རྣམ་པ་ཚོ་ལ་ཡ་དྲི་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ངས་གང་ཐུབ་ཅི་ཐུབ་གསལ་བཤད་ཞུས་ཆོག་དྲི་བ་དེ་འདྲ་ཡོད་ན་བས། གསུངས། ལ། ཨོ། རེད། ཕུལ་བྷྲའིཊ་ག་འདྲས་ལ། ཨ་ལས་མི་ཆོས་རེད་རེད། ཕུལ་བྷྲའིཊ་སློབ་ཕྲུག་ཚོ་རྒྱ་གར་ནས་ཨ་རི་ལ་ལོ་རེ་རེ་ད་ཕྲུ་གུ་10 15་ཡོང་གི་ཡོད་རེད། ཁོ་རང་ཚོ་བི་ཟ་རག་མ་རག་དཀའ་ངལ་འཕྲད་ཀྱི་འདུག་འདི་ལ་ནི་བཀའ་ཤག་ནས་ག་རེ་གནང་གི་རེད་ཟེར་བྱས་པ། ན་ནིང་ལོ་ཕྲུ་གུ་བདུན་ལ་བི་ཟ་རག་ཡོད་མ་རེད། དཀའ་ངལ་ཆེན་པོ་འཕྲད། ད་ཡང་འཕྲད་དགོས་རྒྱུ་མཚན་འདི། ཨ་རི་གཞུང་ཚབ་ནས་བི་ཟ་གནང་མཁན་ཀའུན་སི་ལར་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལན་ང་ཚོས་བི་ཟ་བདུན་སྤྲད་ཀྱི་མེད། མ་སྤྲད་དགོས་རྒྱུ་མཚན་གང་ཡིན་ཟེར་ན། ན་ནིང་ལོ་ཕྲུ་གུ་བདུན་ཚུར་ལོག་མ་སོང་། མ་ལོག་ཡིན་ཙང་བི་ཟ་བདུན་སྤྲད་ཀྱི་མེད་འདི་གསུངས། འདི་ཡིན་དུས་སྐབས་ལ་ནི་ང་རང་ཚོ་མི་ཕར་ཤར་རྒྱག་ཞིག་ལོག་པ་ཡིན་ན། ཨ་ནི་ཡང་ཚུར་ཡོང་ཡག་གི་ཡོང་གི་རེད། ཡིན་ནའི་ད་ང་ཚོ་རྒྱུ་མཚན་ཕར་མང་པོ་བཤད་བྱས་འགྲེལ་བཤད་མང་པོ་ཞིག་བརྒྱབ་ཡོང་དུས་སྐབས་ལ། ད་ལན་ང་ཚོའི་རེ་བ་ལ་ད་ལན་བི་ཟ་དཀའ་ངལ་མ་འཕྲད་ཡག་གི་རེ་བ་ཡོད། གཅིག་འདི་ཡིན། གཉིས་ནས་ད་ཁ་སང་སྔོན་མ་ཡིན་ན་འདི་ཕུལ་བྷྲའིཊ་འདི་གཅིག་ཡུན་རིང་པོ་ཞིག་ག་ཤེས་རིག་འོག་ལ་བཀའ་ཤག་འོག་གནང་། དེ་ནས་ལོ་གཅིག་གཉིས་ནང་ད་དེ་འདྲ་ཁོ་རང་ཚོ་ཡང་རང་དབང་ཡོད་པའི་གི་ཚོགས་ཆུང་བཙུགས་བྱས་ཕྱག་ལས་གནང་། ད་ན་ནིང་ནས་བཀའ་ཤག་ཚུགས། ང་ཚོ་ཤེས་རིག་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་འོག་ལ། ཨ་ནི་ཡང་དེ་འགན་དེ་འཁྱེར་གྱི་ཡིན་བྱས་བྱས་ན་ཤེས་རིག་ཁོངས་གཏོགས་ཚུར་སླེབས། ཨ་ནི་ཤེས་རིག་ཁོངས་གཏོགས་ཚུར་སླེབས་པ་ཡིན་ན་ཡང་ཁོ་ཨ་རི་གཞུང་ཚབ་ཁག་དང་འབྲེལ་བ་བྱེད་ཡ་ལ་ནི་ཡང་ཁོ་ཕྱག་ལས་གནང་ཡ་བསྡད་ཡོད་རེད་ཟེར། ཕར་ཕྱོགས་རང་དབང་ཚོགས་ཆུང་ཞིག་ཡོད་པ་བྱས། སློབ་ཕྲུག་བདམས་མཁན་དེ་ཁོ་རང་ཚོ་བདམས། ཡང་མ་གིར་ཡང་ཨ་རི་གཞུང་ཚབ་ལ་འབྲེལ་བ་བྱེད་དུས་ཁ་ལ་ཡང་ལྡི་ལི་དོན་གཅོད་བརྒྱུད་ནས་བྱས། ཡང་ཁོ་བྱེད་སྟངས་དེ་ཡོད་རེད་བ། མཚམས་མཚམས་མིས་ཀོ་མུ་ནི་ཀེཊ་ཟེར་བ་རེད་བ། ཁོ་ཕ་ནས་ག་རེ་གནང་འདི་ནས་ག་རེ་འདི་མ་འགྲིག་ཡོད་དུས་དེ་ཁོ་ཡང་འགྲོ་སྟངས་འདི་ཆ་ཚང་གཅིག་བྱས་བཞག་ན་བསམ་པའི་ཐོག་འདི་སོང་ཙང་ང་ཚོ་སྤྱིར་བཏང་ཨ་རི་གཞུང་ཚབ་དང་འབྲེལ་བ་ཡག་པོ་ཡོད། ཡོད་ཡོང་དུས་སྐབས་ལ་ད་ལན་བི་ཟ་དཀའ་ངལ་འཕྲད་ཀྱི་མ་རེད་བསམ་བསམ་རེ་བ་འདྲ་བོ་ཅིག་ཡོད། ད་ཡིན་ནའི་ཡང་གཙོ་བོ་ད་ཚུར་ག་ཚོད་ལོག་གི་ཡོད་མེད་རག་ལས་ཀྱི་རེད། ཚུར་ཚང་མ་ལོག་སོང་ན་ཚང་མ་ལོག་ཡོད་འདི་སོང་བི་ཟ་ཚང་མ་གནང་རོགས་གནང་ཟེར་གནང་གི་རེད། ཚུར་མ་ལོག་པ་ཡིན་ན་ཡང་ད་ནང་ཁོ་གྲངས་རྒྱག་ཡོང་གི་འདུག་བ། འདི་སོང་ཙང་ང་ཚོ་དཀའ་ངལ་སེལ་ཐབས་འབད་བརྩོན་བྱེད་ཀྱི་ཡོད། མཚམས་མཚམས་དཀའ་ངལ་རྐྱེན་ནི་ཡང་ང་རང་ཚོ་ཆགས་ཡོད་དུས་སྐབས་ལ་ཡང་ཁག་པོ་ར་བྱེད་ཀྱི་འདུག་ལ་རེད། ངའི་མིང་ཀརྨ་བློ་གྲོས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་དྲི་བ་ཞུ་ཡས་འདི་ནོར་འཁྲུལ་བྱུང་ན་དགོངས་དག་ཞུ་ཡས་ཡིན། ལགས་སོ་ལགས་སོ། བོད་ནང་ལ་ཡ་ད་དཔའ་བོ་དཔའ་མོ་དེ་འདྲས་ཕྲུ་གུ་མང་པོ་ཞིག་ད་ལྟ་རྒྱལ་སྤྱིའི་མི་མང་དོན་དག་ལ་རང་སྲོག་བློས་བཏང་བྱས་དེ་འདྲས་གནང་དགོས་རེད། ཨ་ནི་ད་ད་ལྟ་ཉེ་ཆར་རྒྱ་གར་ནང་ལ་དེ་འདྲས་མང་པོ་གནང་སོང་། འདིའི་སྐོར་ལ་ཡ་ཁོ་ཅིག་བཀའ་སློབ་ཅིག་ཨ་ནི་ཅིག་གནང་རོགས་ཞུ་ཡིན། ལགས་སོ་ལགས་སོ་ལགས་སོ། བྱས། དེ་གའི་ཁ་སང་ང་ཊོ་རོན་ཊོ་སླེབས་ཡོད་ག་འདི་སྐོར་ནས་ཞུས་ཡིན་བསམ་འདུག་ག་ནིའུ་ཡོག་དང་ག་བ་ཁེ་ཤི་ཀ་གོ་དེ་ཆ་ཚང་ཞུས་ཡིན། བོད་ནང་ལ་ངས་འདི་ད་ལྟ་མཇུག་དེར་མཇུག་སྡོམ་དེར་བཞག་དགོས་བསམ་སོང་། ཁྱེད་རང་བླངས་པ་ཞེ་དྲག་ཡག་པོ་བྱུང་སོང་། ཁྱེད་རང་བོད་ནང་ལ་ད་རང་ལོ་རང་སྲོག་མེ་ལ་ཕུལ་མཁན་མི་35བྱུང་ཡོད་རེད། དེ་ནང་ནས་26འདས་གྲོངས་ཕྱིན་ཡོད་རེད། ད་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་ང་ཚོ་ལ་བརྡ་ལན་དེ་མ་སོང་ནས་གསལ་པོ་བཏང་དགོས་རེད་བ། ག་རེ་གསུང་དགོས་རེད་ཟེར་ན། ཨ་ནི་བོད་རྩ་དོན་དེ་གལ་ཆེན་པོ་ཡིན་པ། བོད་ནང་ལ་ཡོད་བོད་མི་ཚོ་རྒྱ་ནག་གི་གདུག་རྩུབ་ཀྱི་གནས་སྟངས་འོག་ལ་གནས་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཡིན་པ། ད་སོ་སོ་རྩ་ཆེ་བའི་སྲོག་དེ་ཡིན་པ་ཡིན་ན་ཡང་། ད་བློས་བཏང་ཡ་ཁོ་རང་ཐེ་ཚོམ་མེད་པ་གསལ་པོ་ཞེ་དྲག་རེད། འདི་ག་རེ་ཆེད་དུ་བཏང་དགོས་པ་རེད་ཟེར་ན་ཁོ་རང་ཚོ་འབོད་སྒྲ་ནང་གསལ་པོ་ཞེ་དྲག་ཡོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད། བོད་མི་ལ་རང་དབང་དགོས་ཀྱི་ཡོད། ད་བོད་མི་རང་སྲོག་མེ་ལ་ཕུལ་གཅིག་མ་རེད་གཉིས་མ་རེད་35ནང་གསལ་པོ་ཞེ་དྲག་རེད། དེ་འབོད་སྒྲ་ནང་ལ་དམིགས་བསལ་བཙན་བྱོལ་ཡོད་བོད་མི་ཚོ་ལ་བརྡ་ལན་ག་རེ་བཏང་དགོས་རེད་ཟེར་ན། བོད་ནང་ལ་ཡོད་བོད་མི་ཚོ་རང་སྲོག་ཡིན་ན་ཡང་བློས་བཏང་ཡང་ཐེ་ཚོམ་མེད། བོད་དང་བོད་མི་དེ་མ་བརྗེད་པ་གནང་རོགས་གནང་། བོད་དང་བོད་མི་ཆེད་དུ་རྒྱབ་སྐྱོར། བོད་དང་བོད་མི་གི་རྩ་དོན་སྒྲུབ་ཡ་ང་ཚོའི་འགན་དེ་འཁྱེར་གྱི་ཡོད། ཁྱེད་རང་ཚོ་འཁྱེར་རོགས་གནང་། ང་ཚོ་ཨ་མདོ་ཡིན་ན་ཡང་རང་སྲོག་མེ་ལ་ཕུལ་གྱི་ཡོད། ཁམས་པ་ཡིན་ན་ཡང་རང་སྲོག་མེ་ལ་ཕུལ་གྱི་ཡོད། གཙང་པ་ཡིན་ན་ཡང་དབུས་གཙང་ཡིན་པས་རང་སྲོག་མེ་ལ་ཕུལ་གྱི་ཡོད། ང་ཚོ་བོད་མི་ཡིན་པ་གཅིག་ཡིན། ཕྱི་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ན་ཡང་། ང་ཆོལ་ཁ་འདི། ང་ཆོས་བརྒྱུད་འདི། ང་གཞིས་ཆགས་འདི་མེད། མ་བྱེད་རོགས་གྱིས། བྱས་བྱས་ཚང་མ་གཅིག་སྒྲིལ་གནང་རོགས་གནང་། ཕྱར་གྲུ་མཉམ་འདེགས་གནང་རོགས་གནང་། བྱས་བྱས་བཀའ་གསལ་པོ་ཕེབས། ད་འདི་མ་བརྗེད་པ་གནང་རོགས་གནང་། ཨ་ནི་ང་ཚོའི་དམིགས་བསལ་ཚོགས་ཆེན་ཚོགས་ཀྱི་ཡོད། འདི་དུས་ཁ་རྣམ་པ་ཚོ་སྐུ་ཚབ་བཏང་རོགས་གནང་། འདི་དུས་སྐབས་ལ་མཇལ་ཡོང་། ད་སྐུ་མདུན་ཆིབས་བསྒྱུར་གནང་བཞག་འདི་སོང་ཙང་ཚང་མ་ཡར་བཞེངས་རོགས་གནང་། ཐུགས་རྗེ་གནང་།